ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་པ་སངས་དོན་གྲུབ་དཔའ་ཐུལ་འུར་ལགས། འདིའི་རྗེས་བ་ཅི་སྦྱངས་དགའ་པོ་བྱས་རྗེས་དངོས་སུ་སྦྱངས་རྗེས་ད་ལོ་9། ད་ད་ལོ་འོ་ལོ་10་ལ་འགྲོ་བ་རེད། ཆུང་ཆུང་བྱིས་པའི་དུས་ལ་འགྲོ་གི་མིན་ནི་ཆེན་པོ་ཆགས་སོང་། ད་ཆ་ཕོ་ལོ་20་ཡོད། དྭངས་གཙང་གི་བྱིས་པའི་བཟོ་བ་ཆེ། དགའ་ཞིང་སྐྱིད་པའི་བྱིས་པའི་འཚོ་བ། ལོ་རྒྱུས་ལ་བྱུང་ན་ལ་དགའ་བ་ལ། ཡིན་ནའི་དོན་དངོས་ཀྱི་འཚོ་བ་ཡོད་ཐབས་མིན། གང་བསམ་ལ་གང་བྱེད་མི་འདུག་དེ་འགྲོ། ཞོགས་པའི་སྔ་པོ་གཅིག་ནས། ཐུག་པ་བཏུང་བྱ་ལག་འདྲ་རྒྱལ་སྒོ་འཛུལ་བས། ཚེ་རིང་མཚོ་མོས་ཨོ་ཨོ་ཟེར་ངུ་གི་ངུ་གི་ཡོང་གི། ངས་ག་རེ་བྱས་སོང་ལབ་དུས། མོས་གནམ་གང་ནས་རྡོ་རྗེ་ཐེག་ཅིག་ཟ་རྒྱུ་ཟེར་གི། འུ་ཙི་ཙི་ཙི། ཁྱེད་ར་རླུང་རྟ་རྦད་དེ་ཆག་པ་རེད་ཡ། ཡོད་ས་མ་རེད་བ། འདྲེ་སྣང་བ་ཟེར་ཡོད་མ་རེད། ཧ་གོ་ཟུར་བྱས་བསྡད་ཡ་རྒྱ་འདྲ་འདུག་བ། རྨོངས་པའི་ཟུར་བྱས་སུ་དེ་དགོང་མོ་དེ་ཆུ་ཚོད་12་ཡོད་དེ་འདྲ་ཅིག་ལ་ཁྲུས་རྒྱབ་བྱས་ཤེལ་སྒོ་སོ་སོ་ཅིག་བསྟན་པས། ཁྱད་མཚར་པོ་མཐོང་ཡ་ཞིག་རེད། འདི་ཟུར་བྱས། ཨ་ནི་ཉལ་ཁང་ནང་འཛུལ་བྱས་ཉལ་ཁྲི་སྒང་དེ་བསྡད་མེད་སྙིང་རྗེ་ཤོར་འདུག་ཨོ་ཧོབ་ཏེ་ག་ཚིག་ཐོན་སོང་། ཨ་ནི་དེ་དུས་ཉལ་ཁང་ལོག་སེ་རོ། ཨ་ནི་གསང་སྤྱོད་ནང་ལོག་ཕྱིན་པས། ཨ་ནི་གསང་སྤྱོད་བི་གི་ཆུ་ལུད་སུ་འབྱོར་བ་དེའི་ཀ་ལ་དེ་སུ་རེད་ཟེར་བལྟས་རྗེས། ཨ་ནི་ཆུང་ནས་ད་བར་པཱ་ལགས་སྨྱོན་པའི་བཀའ་དྲིན་འོག་ལ་བུ་ང་འཚར་ལོངས་བྱུང་སོང་། གྲོང་ཚོ་གསུམ་པའི་ཨ་ཅག་ཚེ་དབྱངས་ལོ། ངའི་མདང་དགོང་ཁྱེད་རའི་ནང་དུ་ཕྱིན། ཁྱེད་ཀྱི་པཱ་ལགས་ཀྱི་མོས་མཐུན་གནང་གི། ཨ་མ་ལགས་ཀྱི་མོས་མཐུན་གནང་གི་མི་འདུག་ཁྱེད་ཚོའི་ཨ་མ་ལགས་ཀྱི་སེམས་ནང་ལ་འགྲོ་ལ་བསམ་བྱ་ཞུ་ཤག་ངའི་མིང་ལ་དཔའ་ཐུལ་འུར་ལགས་ཟེར་བ་རེད་བ། འུར་ཚ་ཤུགས་ཡོད་རེད། ཡིན་ནའི་ལས་ང་རེ་ཤུགས་རྒྱག་གི་ཡོད། སེམས་ཆུང་བྱས་བྱས། ཨོ་དེ་འདྲ་རེད་ཤག་ད། ཨོ་ཁྱེད་ཚོའི་ཨ་མ་ལགས་ཀྱི་སེམས་ནང་ལ་འགྲོ་ལ་བསམ་བྱ་ཞུ་ཤག